ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13དང་ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་16རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྩོམ་པ་པོ་གོ་ཤེས་རབ་རྒྱ་མཚོ་ལགས་སུ་ལོ་10ཡི་ཁྲིམས་ཐག་བཅད་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་དོན་ཞུ་སྐུལ་མུ་མཐུད་སྤེལ་བཞིན་པའི་སྐོར། ཁེན་བྷ་ར་བོད་རིགས་མཐུན་ཚོགས་དང་ཁུལ་དེའི་བོད་དོན་རྒྱབ་སྐྱོར་བས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུས་པའི་སྐོར། བོ་སི་ཊོན་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་ཉིན་ཨ་རིའི་སིལ་སྤོལ་རྩེད་མཁན་གྲགས་ཅན་སྐུ་ཞབས་ཨར་ནེ་སི་ཀན་ཏར་ཧྥི་རི་ཌམ་ལགས་ལྷན་ཞུགས་གནང་བའི་སྐོར། ཡང་སྐུ་ཞབས་སན་དེ་ཤར་མ་ལགས་ཀྱིས་བོད་དོན་གོ་རྟོགས་ལས་འགུལ་སླར་ཡང་མུ་མཐུད་སྤེལ་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་འོག་ཚུད་པའི་ཨ་མདོ་རྔ་བ་ཁུལ་ནས་ཡིན་པའི་རྩོམ་པ་པོ་གྲགས་ཅན་དགེ་འདུན་པ་གོ་ཤེས་རབ་རྒྱ་མཚོ་ལགས་སུ་གསང་བའི་སྒོ་ནས་ལོ་10ཡི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་བཞིན་འདུག། ཁོང་ནི་སྔ་ལོའི་སྤྱི་ཟླ་10པའི་ཚེས་26ཉིན་རྒྱ་ནག་གཞུང་ནས་སི་ཁྲོན་ཞིང་ཆེན་ཁྲིན་ཏུ་གྲོང་ཁྱེར་ནས་འཛིན་བཟུང་བྱས་རྗེས་ད་བར་བཀག་ཉར་འོག་བཞག་ཡོད་པ་རེད། གནད་དོན་འདིའི་ཐད་འདི་ལོའི་སྤྱི་ཟླ་7པའི་ཚེས་21ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣའི་ཚོགས་ཆུང་ཞིག་གིས་རྒྱ་ནག་གཞུང་ལ་རྩོམ་པ་པོ་གོ་ཤེས་རབ་རྒྱ་མཚོ་ལགས་དང་། ད་ག་ནང་བཞིན་ཕྱི་ལོ་2019ལོའི་སྤྱི་ཟླ་8པར་འཛིན་བཟུང་བྱས་པའི་རྔ་བ་རྫོང་དཀར་ཤུལ་སྡེ་བའི་སྣང་ཞིག་དགོན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་རྣམ་གཉིས་གང་དུ་ཡོད་མེད་དང་། ཁོང་གཉིས་འཛིན་བཟུང་བཙོན་འཇུག་བྱས་དགོས་དོན་ཅི་ཡིན། ཁྲིམས་ཐག་གང་འདྲ་བཅད་པའི་གནས་ཚུལ་བཅས་མཁོ་སྤྲོད་བྱས་པའི་སྐོར་དྲི་རྩད་གནང་སྐབས། རྒྱ་ནག་གཞུང་ནས་གོ་ཤེས་རབ་རྒྱ་མཚོ་ལགས་ལ་རྒྱལ་ཁབ་ཁ་བྲལ་དང་མི་མང་ལ་ངན་སྐུལ་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་རེད་ཅེས་ལན་འདེབས་བྱས་པ་མ་ཟད། གསང་བའི་བཀག་ཉར་དང་གར་སོང་ཆ་མེད་དུ་གྱུར་མེད་ཚུལ་སོགས་བཤད་ཡོད་པ་རེད། སྤྱིར་རྒྱ་ནག་གཞུང་ནས་རྒྱལ་ཁབ་ཁ་བྲལ་དང་མི་མང་ལ་ངན་སྐུལ་ཞེས་པའི་ཉེས་འཛུགས་འོག་བོད་མིའི་ངོ་བོ་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ཐོག་དོ་ཁུར་ཤུགས་ཆེ་གནང་མཁན་དང་། ཞི་བའི་ངོ་རྒོལ་ལས་འགུལ་སྤེལ་མཁན། ད་ག་ནང་བཞིན་སྲིད་གཞུང་གི་སྲིད་བྱུས་དང་མི་མཐུན་པའི་བསམ་ཚུལ་འདོན་མཁན། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་དང་བཙན་བྱོལ་བོད་མིར་འབྲེལ་ལམ་བཞག་པ་བཅས་ཀྱི་ལས་དོན་ཁག་ལ་ཁ་གཡར་ནས་བོད་མི་གང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་པ་རེད། རྩོམ་པ་པོ་གོ་ཤེས་རབ་རྒྱ་མཚོ་ལགས་ནི་ཕྱི་ལོ་1976ལོར་རྔ་བ་རྫོང་མཁར་གཞིས་སྡེ་བར་སྐྱེས་ཤིང་། ཆུང་དུས་ནས་ཀིརྟི་དགོན་གྱི་ཆོས་སྒར་ཞུགས་ཏེ་སློབ་གཉེར་གནང་ཡོད་པ་དང་། ཕྱིས་སུ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་འབྲས་སྤུངས་དང་སེ་ར་དགོན་དུ་མུ་མཐུད་སློབ་གཉེར་གནང་ཡོད་པ་རེད། གོ་ཤེས་རབ་རྒྱ་མཚོ་ལགས་ཀྱིས་ནང་པའི་ལྟ་གྲུབ་དང་སྲོལ་རྒྱུན། རིག་གཞུང་བཅས་ཀྱི་སྐོར་ལ་དཔེ་དེབ་ཁག་ཅིག་ཡང་བརྩམས་གནང་ཡོད་པ་དང་། གཞན་ཡང་ཁོང་གིས་དབུ་མ་འཇུག་པ་དང་གཏམ་རྒྱུད་གསེར་ཐང་། ས་སྐྱ་ལེགས་བཤད་སོགས་འཆད་ཁྲིད་གནང་གི་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ད་ག་ནང་བཞིན་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་། ཕྱི་རྒྱལ་གཞུང་ཚབ་པ་རྣམས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་ལས་རིམ་བསྐྱངས་དང་བསྐྱང་མུས་བཞིན། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་རྣམ་པ་རྒྱ་གར་གྲོས་ཚོགས་འོག་མའི་ཡུ་པི་མངའ་སྡེ་ཡི་འཐུས་མི་སྐུ་ཞབས་ཨ་ཇེ་ནི་ཤད་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་མ་ནི་ཀ་གྷན་དྷི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཝ་རུན་གྷན་དྷི་མཆོག། གྲོས་ཚོགས་འོག་མའི་ལ་དྭགས་ཀྱི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག། རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག། རྒྱ་གར་གྲོས་ཚོགས་འོག་མའི་བི་ཧར་མངའ་སྡེའི་འཐུས་མི་སྐུ་ཞབས་མོ་ཧམ་མད་ཇ་ཝེད་མཆོག། ད་ག་ནང་བཞིན་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་བཅས་དང་ལྷན་དུ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། གཞན་ཡང་རྒྱ་གར་དབུས་གཞུང་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་བློན་ཆེན་སྐུ་ཞབས་རམ་དཱས་ཨ་ཐ་ཝ་ལེ་མཆོག་གིས་བོད་མི་མང་སྤྱི་འཐུས་སྐུ་ཚབ་རྣམ་པར་སྣེ་ལེན་དང་། སྐབས་དེར་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་བཀའ་བསྡུར་ཡང་གནང་འདུག། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་རྒྱུན་རིང་ནས་འབྲེལ་བ་ཡོད་པའི་འཇར་མན་རོགས་ཚོགས་FNFལྷོ་ཤར་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཀར་སྟན་ཀ་ལའིན་མཆོག་དང་མཇལ་འཕྲད་ཀྱིས་བཙན་བྱོལ་བོད་མིའི་དམངས་གཙོ་ཡར་རྒྱས་གཏོང་ཕྱོགས་དང་བོད་ནང་གི་གནས་སྟངས་སྐོར་ལ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག། ཉེ་དུས་སྤྱི་ཟླ་12པའི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་ཁེན་བྷ་ར་བོད་རིགས་མཐུན་ཚོགས་དང་ཁུལ་དེའི་བོད་དོན་རྒྱབ་སྐྱོར་བས་ཨོ་གླིང་གྲོང་ཁྱེར་ཁེན་བྷ་ར་ཁུལ་དུ་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་སུ་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་གཏོང་བཞིན་པ་དང་། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡའི་མི་སེར་གྱི་སྨྲ་བརྗོད་རང་དབང་ཐོག་གནོན་ཤུགས་སྤྲོད་བཞིན་པའི་དེ་དག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། ལས་འགུལ་དེ་བཞིན་ཁེན་བྷ་རར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁང་ནས་ཁུལ་དེའི་མི་འཛོམས་ཆེ་བའི་ཁྲོམ་གཞུང་། Garema Place ཞེས་པའི་ས་གནས་བར་ གོམ་བགྲོད་ཀྱི་སྐད་འབོད་གནང་ཡོད་པ་རེད། ལས་འགུལ་ཐོག་མི་རིགས་སོ་སོའི་སྐུ་ཚབ་འཐུས་མི་སོགས་ཀྱིས་གཏམ་བཤད་དང་། ད་ག་ནང་བཞིན་ལས་འགུལ་མཇུག་བསྡོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་སྐུ་ཚབ་དོན་ཁང་གི་དྲུང་ཆེ་ལྷ་དབང་རྒྱལ་པོ་ལགས་ཀྱིས་དཔལ་ལྡན་བཀའ་ཤག་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོའི་གསུང་འཕྲིན་སྒྲོག་སྦྱང་གནང་འདུག་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེའི་ནང་ཁེན་བྷ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་དང་། ཨོ་གླིང་རྒྱལ་ཡོངས་བོད་རིགས་ཚོགས་པའི་ཚོགས་གཙོ། ཧོང་ཀོང་ལས་འགུལ་བ། ཡུ་གུར་མཐུན་ཚོགས་ཀྱི་ལས་སྣེ། ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པའི་སྐུ་ཚབ། ཁེན་བྷ་ར་མངའ་ཁུལ་གྱི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་སོགས་མཉམ་ཞུགས་ཀྱིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་ཁག་ལ་ཐེར་འདོན་གནང་འདུག་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་ཆེན་མཛད་སྒོར། ཨ་རིའི་བོ་སི་ཊོན་སེལ་ཊིག་སི་རུ་ཁག་གི་སིལ་སྤོལ་རྩེད་མཁན་གྲགས་ཅན་སྐུ་ཞབས་ཨེ་ནི་སི་ཀན་ཌར་ཧྥི་རི་ཌམ་ལགས་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་འདུག་གཞན་ཡང་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱང་མཉམ་ཞུགས་གནང་བ་མ་ཟད། སྐུ་མགྲོན་གཙོ་བོ་གདན་ཞུའི་ཐོག་ལ་སྲིད་ཟུར་མཆོག་ནས་མཐུན་འགྱུར་ཡང་གནང་ཡོད་པ་རེད་འདུག་མཛད་སྒོའི་ཐོག་སྐུ་ཞབས་ཨེ་ནི་སི་ཀན་ཌར་ཧྥི་རི་ཌམ་ལགས་ཀྱིས་ཁོང་རང་ཉིད་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་སྐོར་ལ་ཤེས་རྟོགས་གང་འདྲ་བྱུང་ཡོད་མིན་སྐོར་ལ་ངོ་སྤྲོད་གནང་སྐབས། ཁོང་ནི་ཏར་ཀིའི་མི་རིགས་ཡིན་པ་སུད་སི་ནང་སྐྱེས་ཤིང་། ཕྱི་ལོ་2009ལོར་རང་ལོ་17ཐོག་ཨ་མི་རི་ཀར་འབྱོར་བ་ཞིག་ཡིན་པ་གསུངས་པ་དང་། ཨ་རིའི་ནང་གྲོགས་པོ་ནང་པ་ཡིན་པ་ཞིག་ཐོག་མར་འཕྲད་ཡོད་པ་གསུངས་ཡོད་པ་རེད། གྲོགས་པོ་དེ་ཡིས་བོད་དང་བོད་མིའི་ཆོས་དང་རིག་གཞུང་ད་ལྟའི་གནས་སྟངས་སྐོར་སོགས་ངོ་སྤྲོད་གནང་བའི་སྐོར་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ངོ་སྤྲོད་གནང་ཡོད་པ་སྐོར་འགྲེལ་བརྗོད་ཡང་གནང་ཡོད་པ་དང་། དེ་ནས་བཟུང་ཁོང་ལ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་དང་རིགས་རུས་དབྱེ་བ་མེད་པར་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་བྱམས་སྙིང་རྗེ་ཉམས་ལེན་དགོས་པའི་བླང་དོར་ལམ་སྟོན་བསྩལ་བཞིན་པ་དེ་དག་སེམས་ལ་འཇུག་པོ་ཧ་ཅང་བྱུང་སྐོར་གསུངས་ཡོད་པ་རེད། བོད་ཀྱི་གྲོགས་པོ་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ས་གནས་འབྲེལ་མཐུད་པ་སྐུ་ཞབས་སན་དེ་ཤར་མ། བོད་མིང་དུ་བསམ་གཏན་ཡེ་ཤེས་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་10སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་ཆེན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་སྟབས་བསྟུན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་རྐང་འཁོར་ཐོག་བོད་དོན་གོ་རྟོགས་ལས་འགུལ་མུ་མཐུད་སྤེལ་གནང་འདུག་དེ་ཡང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་མོན་གྷོ་འདོད་རྒུ་གླིང་ནས་དབུ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀར་ན་ཊ་ཀ་དང་ཀེ་ར་ལ། ཏ་མིལ་ནཱ་ཌུ། པོན་ཌི་ཅེ་རི་བརྒྱུད་སྦེང་ལོར་དུ་ཕྱི་ལོ་2022ལོའི་ཟླ་བ་དང་པོའི་ཚེས་12ཉིན་མཇུག་སྒྲིལ་གྱི་ཡོད་པ་རེད། སྤྱིར་དེ་སྔ་སྐུ་ཞབས་སན་དེ་ཤར་མ་ལགས་ཀྱིས་ཕྱི་ལོ་2014དང་2016 2017 ད་ག་ནང་བཞིན་2019བཅས་སུ་རྐང་འཁོར་སྐོར་སྐྱོད་ཀྱི་ལམ་ནས་བོད་དོན་གོ་རྟོགས་སྤེལ་ཏེ། ཁྱོན་ཀི་ལོ་མི་ཊར་13770ཙམ་བསྐྱོད་ཟིན་པ་དང་། ལས་འགུལ་ཐེངས་བཞི་པ་དེ་བཞིན་ཕྱི་ལོ་2019ལོར་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀེ་ར་ལ་དང་ཏ་མིལ་ནཱ་ཌུ། པོན་ཌི་ཅེ་རི་བཅས་སུ་སྤེལ་འཆར་ཡོད་ན་ཡང་། ལམ་བར་དུ་འཕྲོད་བསྟེན་གྱི་དཀའ་ངལ་ལ་བརྟེན་ནས་བར་མཚམས་བཞག་དགོས་བྱུང་ཡོད་པ་རེད། ཐེངས་འདིའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་དེ་སྔ་བར་མཚམས་བཞག་པ་དེ་མཇུག་སྐྱེལ་ཆེད་དུ་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།